ཧ་ལོ། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་མི་ཚང་མ་བཀྲ་ཤིས་བདེ་ལེགས། Welcome to Odisha Lhardin Hunsur YouTube channel. ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། ངས་དེ་རིང་འདི་ནས་མར་ཧོན་སུར་ལ་འགྲོ་དུས་ག་ནས་རྒྱུ་མ་ཉོ་རྒྱུ་བྱས། ཨ་ནི་འདི་ནས་ཡར་ལམ་ཁ་ཧོན་སུར་གྱི་འགྲོ་སྟངས་ག་ནས་ག་ནས་སླེབས་ཀྱི་ཡོད་མེད་ས་ཆ། འདི་ཚང་མ་མར་འགྲེལ་བཤད་ཞིག་རྒྱག་ཅིག་ཀེམ་ནང་ལོགས་ཀྱི་ཨ་ནི་ང་ཚོ་གི་ཇེ་ཝི་ལེཇ་ཨེ་མོ་འགྲོ་ས་བར་དུ་ངེད་ཀྱིས་འགྲེལ་བཤད་ཞིག་རྒྱབ་བྱས། དེ་ནས་མར་མཐའ་མ་དེ་ང་རང་ནང་སླེབས་ཡོད་རེད་བ། འདི་རྗེས་ལ་ངེད་ཀྱི་བི་ཌིའོ་གཉིས་པ་དེ་ལ་ཨ་ནི་ངས་རྒྱུ་མ་བཟོ་སྟངས་དེ་ཚོ་ཅིག་བསླབ་དགོས། འདི་ནས་ཁྱེད་རང་ཚོ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འགོ་ནས། ཨོ་ད་ང་ཧོན་སུར་སླེབས་ཚར་སོང་། འདི་ལམ་ཁ་ལ་རྒྱ་གར་བུ་ཅིག་ལིཕ་སློང་སོང་། ང་ཁོ་རང་ལིཕ་སྤྲད་ཡིན། ད་ང་ཧོན་སུར་སླེབས་ཡོད། ད་ང་འདིར་མར་འགྲོ་ཞིབ་ཕྲ་ཞིག་ཟ། པེ་ཊོལ་ཅིག་བླུགས། དེ་རྗེས་ལ་ནི་ངས་དེ་རིང་རྒྱུ་མ་གི་རྒྱག་སྟངས་འདྲ་བོ་ཅིག་ངས་སྟོན་དགོས་བསམ་སོང་། 300 གི་ཧ་གོ 300། ཨོ་ད་ང་པེ་ཊོལ་བླུགས་ས་ལ་སླེབས་སོང་། 300 ག་འགྲོ། ད་དེ་པེ་ཊོལ་བླུགས་བསྡད་ཡོད། པེ་ཊོལ་པམ་ཧོན་སུར་གྱི་པ་ཝར་པེ་ཊོལ་རེད་ཤག་འདི། ཧའི་བོ་ལོ། ཧའི་མ་ར་ན། ཨོ་ད་རྒྱུ་མ་ལེན་སར་སླེབས་སོང་། དེ་ཁྲག་བླུགས་ཚར་ཡིན། ད་དེ་ཤ་པི་ན་གར་གྱི་ཤ་ཁང་རེད། ཨོ་ད་ང་ཚོ་ཧོན་སུར་གྱི་ཧོ་སུར་སླེབས་འགྲོ་འདུག་སེ་ཀེན་པག་ཤི་རི་ཨ་ཅི་པུ་ར་འགྲོ་ཚར་སོང་། ད་དེ་ནས་ཧོ་སུར་སླེབས་ཀྱི་རེད། ད་ཧོ་སུར་སླེབས་སོང་། ཧོ་སུར། ཧོ་སུར་ནས་ཡ་ད་འགྲོ་ར། ཨ་ནི་བོད་པ་ག་ཅིག་ཀེམ། ཨ་ནི་ཊི་བེ་ཊན་རབ་རྒྱས་གླིང་སེ་ཊལ་མེན་གོ་རུ་པུ་ར་འགོ་བཙུགས་རེད། བི་སླེབས་སོང་། བི་ཧོན་སུར་རབ་རྒྱས་གླིང་གི་ཧའི་ཝེ། ཀོ་ཊེ་ཀེ་ར་ལ་ཧའི་ཝེ་གི་ལམ་ཁ་ཟུར་ལ་དང་ཤོས་ཁོ་ར་བི་སླེབས་ཀྱི་རེད། ཧོན་སུར་སླེབས་ཀ་ནས། གུ་རུ་པུ་ར་སླེབས་སོང་། གུ་རུ་པུ་ར་མར་ཀེཊ་སླེབས་སོང་། ད་འདི་ནས་རའིཊ་ཊརན་བྱེད་ཀྱི་རེད་བ། ཨ་ནི་ང་ཚོ་བོད་པ་ཀེམ་འཛུལ་ས་ཡོད་རེད། འདི་རབ་རྒྱས་གླིང་ཊི་བེ་ཊན་སེ་ཊལ་མེན་གུ་རུ་པུ་ར་ཧོན་སུར། དེ་ནས་དང་ཤོས་ཁོ་ར་ཡེ་ཤེས་ཟ་ཁང་འདུག་དེ་ལ་ཨ་མ་ཟ་ཁང་། ཨ་མ་ཟ་ཁང་ཆེན་པོ་ཞེ་པོ་ཅིག་འདུག་དེ་ལ། དེ་ནས་ང་ཚོ་གུ་རུ་པུ་ར་SBI་འདི་བྱེད་རོགས། འདི་སི་ལོ་ཨིཌ་ལི་བཙོང་བསྡད་ཤག་ནི་SBI་བེང་སྒང་དེ་ནས་ཨ་ནི་བོད་པའི་གི་ཞིང་ཁ་དེ་ནས་དེ། ཕཱམ་བཟོས་བྱས་ཀེ་ལ་བཏབ། ཀོ་ཀོ་ནཊ་བཏབ། ཏུར་པི་ཡ་བཏབ། དེ་ནས་སུ་པ་རི་བཏབ་བྱས་ཤག་དེ་ཞིང་ཁ་ཅིག་སྒ་མོ་ལྟ་བུའི་གྲ་སྒྲིག་བྱེད་ཀྱི་འདུག་དེ་ནས་དེ་ད་སིལ་ཝར་བྱས། པེ་པར་བྱས། ཀོ་ཀོ་ནཊ་མང་པོ་ཞིག་བཏབ་ཤག་དེ་ནས་ཡ་ད་ང་ཚོ་གུ་རུ་པུ་ར་བོད་པའི་གཞིས་ཆགས་དེ་རེད། དེ་སྟེང་དགེ་ལེགས་ཀྱི་ཕཱམ་ཧའུ་སི་སླེབས་སོང་། དེ་ནས་ང་ཚོ་གཞིས་ཆགས་རབ་རྒྱས་གླིང་གི་མི་མང་ཚོགས་ཁང་ཧོལ་གསར་པ་དེ་རེད། དེ་ནས་ད་ལྟ་ལས་ཁུངས་གསར་པ་བཞེངས་ཏེ་བཞག་དེ་ལ། ད་ལས་ཁུངས་གསར་པ་དེ་དེ་རེད། དེ་ནས་འདུག་སེ་མཉམ་འབྲེལ་གྱི་སྒོ་འགྲམ་དེ་འདུག་མཉམ་འབྲེལ་སྒོ་འགྲམ་དེ་ཚོ་ལ་གོན་ཌི་གསར་པ་བསྒར་ཏེ་བཞག་དེ་ཚང་། ཕར་ཕྱོགས་དེ་སྒ་མོ་བཏབ་ཤག་དེ་ནས་ད་ཨེ་ཝི་ལེཇ་སླེབས་སོང་། ཨེ་ཝི་ལེཇ། ཕ་གི་མཐོང་གི་འདུག་ཨེ་ཝི་ལེཇ་རེད། འདི་མཉམ་འབྲེལ་གྱི་ཝརཀ་ཤོབ་རེད། དེ་ཝརཀ་ཤོབ་མོ་ཊར་སྤུས་ས་བྱས། དེ་ནས་མཉམ་འབྲེལ་ཚོང་ཁང་བྱས། དེ་ནས་འདུག་སེ་འོ་མ་ཌའི་རི་འདུག་དེ་ཨེ་བློ་བཟང་ཚོང་ཁང་བྱས། ཅོ་རྣམ་རྒྱལ་ཚོང་ཁང་། ད་འདི་ཨེ་ཝི་ལེཇ་རེད། ཨོ་ད་འདི་གནས་བརྟན་ཟ་ཁང་སླེབས་སོང་། གནས་བརྟན་ཟ་ཁང་། འདི་གནས་བརྟན་ཟ་ཁང་། དེ་ནས་ཕར་ཇི་ཝི་ལེཇ་བྱས་ར། དེ་ནས་དེ་སམ་བྷོ་ཊ་གུ་རུ་པུ་ར་གི་སི་ཊབ་ཁང་པ་བྱས། དེ་ནས་ཕར་རྒྱུད་སྨད་ཀྱི་ཞིང་ཁ་ཚང་མ་ཏོར་པི་ཡ་བཏབ་ཤག་དེ་ནས་མར་མ་གིའི་སྨན་ཁང་འདུག་འདི་འདུག་བྱས། ཨ་ནི་ཕར་ཇེ་ཝི་ལེཇ་ཞིང་ཁ་རེད། ཚང་མ་སྟོང་པ་རེད་ཤག་ཨོ་ད་འདི་ཇེ་ཝི་ལེཇ་སླེབས་སོང་། ཇེ་ཝི་ལེཇ་དང་པོ་ཁོ་རང་ངའི་ཟ་ཁང་ཡོད་རེད་དེ། དེང་སང་ད་ཟ་ཁང་སྒོ་རྒྱག་རྒྱག་རེད་ང་ཚོ། འདི་སྒྲོལ་མ་ཟ་ཁང་སླེབས་སོང་། འདི་འདི་ཀོ་ཧྥི་ཀེབ་བཀྲ་ཤིས་བདེ་ལེགས་ཀོ་ཧྥི་ཤོབ་འདུག་དེ་ལ། ཅོ་སྤེན་པ་ཀེ་ཝི་ལེཇ་ཁ་ཅིག་རེད། དེ་ཝེས་ཊརན་ཡུ་ནི་ཡན་ཀུ་སང་ཁ་ཅིག་བྱེད་རོགས་ཨ། དེ་ནས་ཡར་འགྲོ་རོགས་ཨ། ང་ཚོ་རྒྱུད་སྨད་གྲྭ་ཚང་ལམ་ཁ་རེད། འདུག་བྱས་དེ་རྒན་ལྷ་མོ་གི་ཚོང་ཁང་བྱས། ད་འདི་ཇེ་བི་ལེཇ་རེད། ཇེ་བི་ལེཇ་བྱེད་རོགས་ཨ། དེ་ནས་དེ་ལ་སི་དེ་ལ་ང་ཚོ་ཐུབ་བསྟན་ཟ་ཁང་ཡོད་རེད། མོག་མོག་སྐད་གྲགས་ཆེན་པོ་ཞིག་ཡོད་རེད། འདི་ནས་ཨེ་མོ་འགྲོ་ས་རེད། འདི་མཉམ་འབྲེལ་ཟ་ཁང་རེད། འདི་མཉམ་འབྲེལ་གྱི་ཚོང་ཁང་ཊི་བེཊ་ཀེ་ཧྥེ་འདི་བོམ་པ་བཏང་བཞག་རེད། འདི་ཕ་ཇོ་འདི་ཨ་ནི་ཧོན་སུར་རབ་རྒྱས་གླིང་གི་ཐང་འདི་རེད། འདི་ཕ་ཇོ་འདི་ཀེ་བི་ལེཇ་རེད། འདི་ནི་མ་དེ་ང་ཚོ་ཕོ་གསར་འཛོམས་ས་འདི་བསྡད་ཡོད་རེད། ཕ་གི་ཊི་ཊི་ཀེ་གི་ཟ་ཁང་རྙིང་པ་ཞིག་བ་དེ་ལ་ཡ་ཀོ་ཧྥི་ཤོབ་བཀྲ་ཤིས་བདེ་ལེགས་ལབ་ཞིག་འདུག་ཀེ་བི་ལེཇ་ཅོ་སྤེན་པ་རེད། མེ་ནེཇ་བྱེད་མཁན། འདི་བ་དེ་སྒྲོལ་མ་ཟ་ཁང་འདུག་ཨ། འདུག་ཞེས། ང་རང་ནང་སླེབས་སོང་། ང་རང་ནང་སླེབས་སོང་། ནང་གེཊ་ལ་འཛུལ། ཨོ་ད་ནི་ང་རང་ནང་སླེབས་སོང་། དེ་ནང་འདི་འདྲས་ཡོད་རེད། ཤིང་ཏོག་འདྲ་མི་འདྲ་བཏབ་བཞག་འདུག་ཨ། འདི་འདྲས་འགྲོ་སྲིད་རེད། དེ་ད་ཚང་མ་ལ་ཐུགས་སྤྲོ་བོ་ཡོང་རེ་བ་ཡོད། འདི་རྗེས་ལ་ནི་ངས་རྒྱུ་མ་རྒྱང་སྟངས་འདི་སྟོན་དགོས་ཨ། ཚང་མ་ལ་བཀྲ་ཤིས་བདེ་ལེགས།